ཨ་ཡ། ད་འདི་གི་བྱེད་རྩིས་འཕོ་མེད་ཅན་དེ་ང་ཚོ་དཀའ་གནད་གསལ་བའི་མེ་ལོང་ལ་དངོས་གནས་དེ་བསྟན་བཞག་ད་དཀའ་གནད་གསལ་བའི་མེ་ལོང་ལ་ཅིག་བསྟན་བཞིན་འདུག་ཨ། དེ་ནི་དེ་བྱེད་རྩིས་འཕོ་མེད་ཅན་དེ་ཆགས་ཀྱི་འདུག་ག་རེ་ཟེར། མ་འོངས་འཕོ་ཡས་ཡོང་རྒྱུ་མེད། ད་ལྟ་བ་ལ་གཉིས་ཀ་མེད། འདས་ལ་བེམ་པོ་ཡོང་རྒྱུ་ཡོད། སྐུལ་རྩིས་འཕོ་མེད་ཡོང་རྒྱུ་ཡོད་ཟེར་བྱས་པ། ཨོ་ཧོ། དེ་གི་མཚན་ཉིད་དེ་ད་ལྟ་འདི་དུས་ཚོད་བྱེད་རྩིས་འཕོ་མེད་ཅན་ཟེར་མཁན་དེ་ཆགས་ཀྱི་འདུག་དེ་གཉིས་གཅིག་པ་གཅིག་རྐྱང་འདྲ་ཞིག་ཆགས་ཀྱི་འདུག་རེད་པ། ད་དེའི་འོག་དེ་ལ་ནི། ག་རེ་ཟེར། བསགས་སྦྱང་བྱ་བའི་མཐུ་པ་པོ་ཡོད་གསུངས་རེད་པ། ད་དེ་དེ་ཚེ་ཁ་ཁ་འདྲ་ཅིག་རེད་མ་གཏོགས་གཞན་གཅིག་པ་འདྲ་འགྲོ། དེ་འདྲ་ཟེར་བ། ད་དེ་ལ་གྲངས་ཀའི་དབང་དུ་བྱས་པ་ཡིན་ན་239་འདུག་དེ་ནས་ད་དུས་ཚོད་བྱེ་བྲག་པ་སྡེ་ཚན་གཉིས་པ་དེ་ལ། མིང་ག་རེ་བཏགས་ཀྱི་རེད་ཟེར་ན་བྱེད་རྩིས་གན་འཕོ་ཅན་ཟེར་རེད། བྱེད་རྩིས་གན་འཕོ་ཅན། བྱེད་རྩིས་ཟེར་ན་ད་ལྟ་བ་ལ་གོ། ཨ་ནི་གན་འཕོ་བ་ཟེར་ན་སྔོན་འཇུག་ག་ཡིག་ལེན་མཁན་ཅིག་རེད། སྤྱིར་བཏང་སྔོན་འཇུག་མ་ནིང་གི་འཕོ་བ་ཟེར་ན་འགྲིག་གི་རེད། ཡིན་ན་ཡང་མ་ནིང་གི་འཕོ་བ་ཟེར་ན་དེའི་ནང་ནས་སྔོན་འཇུག་ད་ཡི་འཕོ་བ་དེ་གྲངས་ཀ་གཅིག་མ་གཏོགས་མི་འདུག་གྲངས་ཀ་གཅིག་མ་གཏོགས་མེད་པ་ཡིན་ཙང་ད་ཁོ། རྩིས་རིགས་སུ་གཅིག་མི་འདུག་བ། དེ་ནས་དེ་མང་བ་དེ་གི་མིང་བཏགས་བཞག་ན་ཏག་ཏག་འགྲིག་གི་འདུག་བ་རེད། བྱེད་རྩིས་གན་འཕོ་ཅན་ཟེར་ལབ་བཞག་ན་ད་བདེ་ག་ཞིག་འདུག་བྱེད་རྩིས་མ་ནིང་ཅན་ཟེར་ན་འགྲིག་གི་རེད་དེ། མ་ནིང་གཉིས་ཡོད་པའི་ནང་ནས་ད་དེ་ལ་གཅིག་མ་གཏོགས་མི་འདུག་གྲངས་ཀ་གཅིག་དེ་ནས་གཅིག་མ་གཏོགས་མེད་པ་ཚོ་རྨོངས་ཚོད་བྱས་ན་ད། མང་བ་དེ་ག་ཡིན་ཙང་མིང་དེ་ཡང་བྱེད་རྩིས་གན་འཕོ་ཅན་ཟེར་ནས་བཏགས་བཞག་པའི་རྐང་བཙུགས་ནས་རེད་བ། འོ་དེ། མིང་ཁོ་རང་གི་ཐོག་ནས་གོ་བ་ཆེན་པོ་ལེན་ཡོད་རེད་བ་རྗེས་མ། དེ་བྱས་ནས་ནི་བྱེད་རྩིས་གན་འཕོ་ཅན་གྱི་དུས་ཚོད་བྱེ་བྲག་པ་ཟེར་རེད། ཡང་ད་དེ་གི་འགྲོ་ལུགས་འགྲོ་སྟངས་འདྲ་བོ་དེ་མ་འོངས་པ་ལ་ནི། ཕོ་བ་ཡིག་གི་འཕོ་བ། ད་ལྟ་བ་ལ་ག་ཡིག་གི་འཕོ་བ། ཨ་ནི་འདས་པ་ལ་ཕོ་བ་ཡིག་གི་འཕོ་བ་ཟེར། དེའི་ཕར་ཕྱོགས་སྐུལ་ཚིག་དེ་ལ་ནི་ཕལ་ཆེ་བ་ལ་འཕོ་མེད་མཁན་ཡིན་ཟེར། རེད་བ། མིང་གཞི་དབང་དུ་བྱས་པ་ནི་མིང་གཞི་རྐྱང་པ་རང་ཡིན་ཟེར། སྔོན་འཇུག་ག་ཡིས་འཕོ་བའི་མིང་གཞི་ཡིན་ན་མིང་གཞི་རྐྱང་པ་ཡིན་པས་ཁྱབ་ཟེར་ཆོག་རེད། མགོ་ཅན་འདོགས་ཅན་གང་ཡང་ཡོད་མ་རེད། དེ་ཡིན་ཙང་མིང་གཞི་རྐྱང་པ་རང་ཡིན་ཟེར། ད་གྲངས་ཀ་ག་ཚོད་འདུག་ཟེར་ན་17་ཐམ་པ་འདུག་ཟེར་བ། འོ་རེད། ཨ་ལས་ད་གིན་དེ་ང་ཚོ་དང་པོ་དེ་ལ་དཔེ་བཤད་མེད་ཟེར་རོ། འདས་ལ་བེམ་པོ་ཡོང་རྒྱུ་ཡོད་ཟེར་མཁན་དེ་ཚོ། དཔེ་བཤད་བྱས་ན་ད་ནོར་གྱི་ཡོངས་གྲགས་ཀྱི་བསྒྲུབ་བྱ་སྒྲུབ་བྱེད་སྒྲུབ་ཟིན་སྒྲུབས་ཤིག་ཟེར་རྒྱུ་བ། དེ་རེད། བསྒྲུབ་བྱ་ཟེར་མ་འོངས་པ་ལ་བ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་ཟེར་ནས། མ་འོངས་འཕོ་ཡོད་ཡོང་རྒྱུ་མེད་ཏག་ཏག་སླེབས་སོང་། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་ཟེར་རེད། སྔོན་འཇུག་བ་འདུག་བ། ཡོང་རྒྱུ་མི་འདུག་བ། དེ་ཡིན་ཙང་མ་འོངས་འཕོ་ཡོད་ཡོང་རྒྱུ་མེད་ཟེར། ད་ལྟ་བ་ལ་གཉིས་ཀ་མེད་ཟེར་དུས་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་གཅིག་པུ་བྲིས་ཀྱི་རེད། བ་སྔོན་འཇུག་ཡོད་མ་རེད། འོག་གི་ཡོང་རྒྱུ་ས་ཡོད་མ་རེད་ཟེར། ད་ལྟ་བ་ལ་གཉིས་ཀ་མེད་ཟེར། འདས་ལ་བེམ་པོ་ཡོང་རྒྱུ་ཡོད་ཟེར། ད་འདས་པ་ལ་གཉིས་ཀ་ཡོད་དགོས་ཀྱི་ཡོད་ཟེར། བ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ་ཟེར་ནས་ཡོང་རྒྱུ་ས་དང་སྔོན་འཇུག་བ་གཉིས་ཀ་འདུག་ག། དེ་ཡིན་ཙང་འདས་ལ་བེམ་པོ་ཡོང་རྒྱུ་ཡོད་ཟེར་དེ་རེད། དེ་ནས་སྐུལ་ཚིག་འཕོ་མེད་ཡོང་རྒྱུ་ཡོད་ཟེར་བ། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ། བ་སྔོན་འཇུག་དེ་མེད་རེད། ཕར་ཕྱོགས་ཡོང་རྒྱུ་དེ་ཡོད་རེད། དེ། དང་པོ་བྱེད་རྩིས་འཕོ་མེད་ཅན་གྱི་དཔེ་དེ་ཡིན་པ། བསྒྲུབ་བྱ་སྒྲུབ་བྱེད་སྒྲུབས་ཟིན་སྒྲུབས་ཤིག་བཟའ་བྱ་ཟ་བྱེད་ཟོས་ཟིན་ཟོས་ཤིག་ཁ་ལག་ཟ་ཡ་དེ་རེད་བ། དེ་ནས་བསམ་བྱ་སེམས་བྱེད། བསམ་ཟིན་སོམས་ཤིག་བསམ་བློ་གཏོང་ཡ་དེ་བྱེད། ད་གནོད་པ་ལ་སོགས་པ་ལས་བསྲུང་བྱ་སྲུང་བྱེད་སྲུངས་ཟིན་སྲུངས་ཤིག་ཅེས་པ་ལ་སོགས་པ་239་ཐམ་པ་ཡོད། དེ་དང་པོ་དེ་རེད། ད་དེ་ནས་གཉིས་པ་དེ་བྱེད་རྩིས་གན་འཕོ་ཅན་གྱི་དཔེ་ལ་ཆ་བཞག་ན། བསྐྱུར་བྱ་སྐྱུར་བྱེད་སྐྱུར་ཟིན་སྐྱུར་ཅིག་ཁྱུར་ཅིག་ཟེར་བ་རེད། བསྐྱུར་ཟེར་ད་ང་ཚོ་དེ་ད་འདི་བསྐྱུར་ཟེར་འདི་རེད། ད་འདི་ནས་ཐག་པ་ལ་སོགས་པ་ཨ་ནི་ཟེར་ནས་བསྐྱུར་འགྲོ་རྒྱག་ཡ་ཞོ། འོ་དེ་དེ་བསྐྱུར་ཟེར་དེ་ས་ཡོད་རེད་བ། འོ་དེ་བསྐྱུར་བྱ་ཟེར་མ་འོངས་པ་ལ་ནི་བའོ་ཅ་ཞབས་ཀྱུ་བསྐྱུ་ར་བསྐྱུར་བྱ་རེད་འདུག་བ། ད་ལྟ་བ་ལ་ག་ཅ་ཞབས་ཀྱུ་གྱུ་ར་གྱུར་ཟེར་གྱུར་བྱེད། འདས་པ་ལ་མ་འོངས་པ་དང་གཅིག་པ་བྱས་ནས་བ་ཅ་ཞབས་ཀྱུ་བཅུ་ར་བཅུར། དེ་ལ་ལྷག་པོ་ག་རེ་ཡོད་ཟེར་ན། ད་དེ་ཡོང་གི་རེད་བ། ད་སྒྲ་དེ་ཡོང་གི་རེད། བ་ཅ་ཞབས་ཀྱུ་བཅུ་ར་ད་བཅུར་ཟེར་འདྲ་ཞིག་དེ་ནི་སྐུལ་ཚིག་ལ་ཆ་ཞབས་ཀྱུ་ཆུ་ར་ད་ཆུར་ཟེར་ནས། འོ་དེ་སྐུལ་ཚིག་དེ་རེད། བསྐྱུར་བྱ་སྐྱུར་བྱེད་བསྐྱུར་ཟིན་སྐྱུར་ཅིག་གཏམ་བྱ་གཏམ་བྱེད་གཏམས་ཟིན་གཏོམས་ཤིག་བཤུམ་བྱ་བཤུམ་བྱེད་བཤུམས་ཟིན་བཤུམས་ཤིག་བསབ་བྱ་གསོབ་བྱེད་བསབས་ཟིན། ལ་སོགས་སོབས་ཤིག་ཅེས་པ་ལ་སོགས་པ་17་ཡོད། ད་དེ་བྱེད་རྩིས་གན་འཕོ་ཅན་ལ་གྲངས་ཀ་17་འདུག་བ། དེ་ནས་དེན་པོ་གཅིག་མ་གཏོགས་མེད་མཁན་དེ་རེད། ད་གད་མོ་བགད་ཟེར་དེ་རེད། བགད་བྱ་བགོད་བྱེད་བགད་ཟིན་བགོད་ཅིག་ཟེར། མ་འོངས་པ་ལ་བ་ག་ད་བགོད། ད་ལྟ་བ་ལ་ད་ག་ན་རོ་དགོ་ད་དགོད་རེད། འོ་ད་ཁོ་གྲངས་ཀ་གཅིག་མ་གཏོགས་མེད་རེད་ད། འདས་པ་ལ་བ་ག་ད་བགོད། སྐུལ་ཚིག་དེ་ལ་ད་ལྟ་བ་དེ་གཅིག་པ་རེད་འདུག་བ། ད་ག་ན་རོ་དགོ་ད་དགོད་ཅིག་ཟེར། ད་བྱས་ཙང་། བྱེད་རྩིས་དེན་པོ་ཅན་གྱི་བྱེ་བྲག་པ་དེ་ལ་དེ་ནི་ནས་གད་མོ་བགད་བགད་དེ་མ་གཏོགས་མི་འདུག་ད། གཅིག་མ་གཏོགས་མི་འདུག་གཅིག་མ་གཏོགས་མི་འདུག་དེ་ནི་ཁོ་གད་མོ་བགད་རེད་ཟེར་ལབ་བཞག་ན་འགྲིག་ས་རེད། རྗེས་མ་ཁོ་གཅིག་དེ་ངན་འགྲོ་གི་རེད། དེམ་བུ་གཅིག་ཏུ་བཞག་མ་ཞིག་གལ་མི་འདུག་རྒན་མོ་རྒན་རང་རེད་ད་གཅིག་མ་གཏོགས་མི་འདུག་བ་ཟེར། དེར་ཁོ་གྲངས་ཀ་གཅིག་ཡོད་པ་དང་ཨོ་རྒན་མོ་རྒན་ཡ་དེ་ཡིན་བསམ་ནས་ངན་འགྲོ་གི་རེད་བ། དེ་རེད་ད། དེ་ཨ་ནི་དུས་གསུམ་བྱེ་བྲག་པའི་གི་བདེན་ཚིག་གཉིས་པ་དེ་རེད་ནང་གསེས། ད་ནང་གསེས་གསུམ་པ་དེ་ལ་གཞན་ཚིག་གཞན་པོ་ཅན་ཟེར་རེད་བ། གཞན་ཚིག་གཞན་པོ་ཅན་ཟེར་ཡང་སྒྲ་གདངས་མ་འོངས་པ་དང་འདས་པ་གཉིས་ལ་ཕོ་བ་ཡིག་གིས་འཕོ་བའི་ཆ། ད་ཁྱད་པར་དེ་ད་ལྟ་བའི་ཐོག་ནས་འབྱེད། ད་ལྟ་བ་དེ་ལ་སྔོན་འཇུག་མོ་ག་ཡིག་ཡིན་མཁན་ཅིག་ཡོད། ཡ། ད་མིང་གཞི་གང་མ་རེད། སྐུལ་ཚིག་གང་དུ་བྱས་པ་ཡིན་ན་སྐུལ་ཚིག་ཕལ་ཆེ་བ་ལ་དེའི་རིགས་དེ་ལ་འཕོ་མེད་ཟེར་བ། དེ་ནས་མིང་གཞི་ཡིན་ན་མིང་གཞི་རྐྱང་པ་མང་ཆེ་བ་ཡིན། འདོགས་ཅན་ཉུང་ཉུང་ཞིག་ཡོད་ཟེར་དེར། ད་དེ་ལ་གྲངས་ཀ་40་ཐམ་པ་འདུག་བ། དཔེ་ཆ་བཞག་པ་ཡིན་ན། ལགས་སོ། དཔེར་ན་ད་འདི་ཚོ་ལས་ཀྱི་འདུག་བ། གཞན་ཚིག་གཞན་པོ་ཅན་དེ་ལ་བསྐལ་བྱ། འཁལ་བྱེད། བསྐལ་ཟིན། འཁོལ་བྱེད་ཟེར་རེད། ཨོ་ཡ་དེ་རེད། ད་བསྐལ་ཟེར། ང་ཚོ་དེ་འདི་ཡིན་པ་དེ་བས་མཁན་ཟེར་གྱི་མེད། བས་བསྐལ་བྱ། འཁལ་བྱེད། བསྐལ་ཟིན། འཁོལ་བྱེད་ཟེར་བ། ཨོ་དེ་ནི་བསྐོལ་བྱ། འཁོལ་བྱེད། བསྐོལ་ཟིན། འཁོལ་བྱེད་ཟེར། ད་འདི་བསྐོལ་ཟེར་ནི་བེད་སྤྱོད་གཏོང་བའི་དོན་རེད་བ། བསྐོལ་བྱ། འཁོལ་བྱེད། བསྐོལ་ཟིན། འཁོལ་བྱེད་ཟེར། དེ་ནི་བཟླ་བྱ། འདས་བྱེད། འདས་ཟིན། འདས་བྱེད། གཟས་བྱ། འཛེས་བྱེད། གཟས་ཟིན། ཟས་བྱེད་ཟེར། འདི་ཡང་ལྷུང་བཟེད་ཟེར་གི་མི་འདུག་ལྷུང་བཟེད་ཟེར་དུས་ང་ཚོ་ག་རེ་རེད་ཟེར་ན། ཁ་ལག་ལ་སོགས་པ་མར་བླུགས་ཡོང་དུས་དེ་ཡང་ཟས་ས་དེ་ལ་ལྷུང་བཟེད་ཟེར་བ། འདི་གཟས་པ་ཟེར་ཡ་ཟས་པ་དེ་སྐད་ཆ་ར། ཅེས་པ་ལ་སོགས་པ་40་ཐམ་པ་ཡོད། སོ་བཟླ་བྱ་འདས་བྱེད་ཟེར་དུས་དེ་གོང་དེ། ཟོག་དེ་ཚོ་ཟོག་དེད་ཟེར་གི་མེད་པས། ད་ནོར་ག་རེ་ཟེར་གོ་དེ་རྫི་བོ་གི་ཟོག་དེད་པ་ཟེར་འདྲ་བོ་རེད། གཡག་དང་འབྲི་ལ་སོགས་པ་དེད་འགྲོ་ཡ་དེ་ལ་བཟླ་བྱ་འདས་བྱེད། འདས་ཟིན། འདས་བྱེད་ཟེར། ད་དེ་ལ་སོགས་པ་གྲངས་ཀ་40་ཐམ་པ་འདུག་ཟེར། ད་དེམ་བུ་ཅན་གཅིག་བྱས་ནས་ཁྱོན་བསྡོམས་པས་297་ཐམ་པ་ཡོད་དོ། རེད་བ། དུས་གསུམ་བྱེ་བྲག་པ་དེ་ལ་གྲངས་ཀྱི་དབང་དུ་བྱས་པ་ཡིན་ན་300་མ་ཟིན་ཟེར་གྱི་འདུག་ག 297་ཟེར། དེ་ཨ་ཙི་མང་པོ་རེད་ལ། ད་གིན་སྤྱིར་བཏང་བ་ལ་ལྟོས་ན་བྱེ་བྲག་པ་མང་བ་རེད་ཤག་དེ་ནས་ད་ཐོར་བུ་བ་ལ་ལྟོས་ན་ད་འདི་ཚོ་ཉུང་ཉུང་རེད། ཐོར་བུ་བ་དེའི་ལྷག་མ་གང་ཡིན་པ་དེ་ཆགས་ཡོང་དུས་ཐོར་བུ་བ་ལ་1100་ལྷག་ཅིག་ཡོད་དོ་ར། གཞན་ཚིག་འཕོ་མེད་ཅན་འདི་ལ་བཀྲ་དོན་སྤྲུལ་སྐུ་མཆོག་གིས་མིང་གཞི་རྐྱང་པའི་གཞན་ཚིག་འཕོ་མེད་ཅན་དང་མིང་གཞི་བརྩེགས་མའི་གི་གཞན་ཚིག་འཕོ་མེད་ཅན་གཉིས་སུ་ཕྱེ་གནང་འདུག་པ་ལེགས་བཤད་དོ་ཟེར། ད་ལྟ་ང་ཚོ་གཞན་ཚིག་འཕོ་མེད་ཅན་ཡི་གེ་གོང་ལ་འགྲེལ་བཤད་ལ་སོགས་པ་ཅིག་ཡོད་བ། འོ་དེ་ལ་ཡང་བཀྲ་དོན་རིན་པོ་ཆེ་གིས་ནང་གསེས་མ་དེའི་ནང་ནང་གསེས་གཉིས་མར་ཕྱེ། ནང་གསེས་ཕྱེ་སྟངས་དེ་ག་འདྲ་ཕྱེ་འདུག་ཟེར་ན་ཨ་ནི། ལགས་སོ་ག་རེ་ཟེར། མིང་གཞི་རྐྱང་པ། མིང་གཞི་རྐྱང་པ་ཡིན་མཁན་རིགས་གཅིག་མིང་གཞི་བརྩེགས་མ་ཡིན་མཁན་རིགས་གཅིག་ཟེར་རེད། བ་ས་ཀ་ཏོ་ག་ར་ཏི་ཏྲ་ཤི་ཏུ་པ་ཀྲུ་པ་ལ་སོགས་པ་དེ་ཚོ་དེ་མིང་གཞི་བརྩེགས་མ་ཆགས་ཀྱི་འདུག་བ། འདི་ཟེར་བ། འོ་དེ་འདྲའི་རིགས་གཉིས་ཕྱེ་འདུག་དེ་ཚོ་ད་ལེགས་བཤད་རེད་འདུག་ད་ང་ཚོ་དེ་འདྲའི་ནང་གསེས་དབྱེ་བ་མང་པོ་ཅིག་བཤད་ཡོད་མ་རེད་འདི་ནང་། ནང་གསེས་མང་པོ་ཅིག་བཤད་བསྡད་ན་ད་མང་དྲགས་སོང་ན་མགོ་སྦིས་འགྲོ་གི་འདུག་ཨ་འདུག་དེ་ཧ་ཅང་མང་ཆེ་ན་དེ་ངས་དགེ་མཚན་ཞེ་དྲག་མཐོང་མི་འདུག་གོ་ཨ་ལས། ཆ་ཆེ་བའི་དབྱེ་བ་རེ་བཤད་བཞག་ན་ཨ་ནི་དེ་སྟབས་བདེ་ག་ཞིག་འདུག་ག་ད་གཞན་ཡང་འགོས་པདྨ་རྒྱལ་མཚན་མཆོག་གིས་ཕྱི་མ་གཉིས་པོ་ཐོར་བུ་བར་བཞེད་ཅིང་། ད་འགོས་པདྨ་རྒྱལ་མཚན་གྱི་ད་ལྟ་འོག་མ་དེ། གཞན་ཚིག་གཞན་པོ་ཅན་དང་དེ་ནི་ག་རེ་རེད་བ། གཞན་ཚིག་མ་ནིང་ཅན་གཉིས་ཡོད་པ། དེ་གཉིས་ཀ་ཐོར་བུའི་ནང་ལ་མར་བཏང་བཞག་ཡོད་རེད། ད་དེ་བྱེད་དུས་འགོས་པདྨ་རྒྱལ་མཚན་གྱི་དུས་གསུམ་བྱེ་བྲག་པ་དེ་ལ་དང་པོ་ང་ཚོ་ཡིན་དུས་གང་ཡིན་ན་ཅི་ཡོད་འཕོ་མེད་ཅན་ཞིག་འདས་ལ་བེམ་པོ་ཡང་འཇུག་ཡོད་ཟེར། དེའི་རིགས་དེ་ཡིན་པའི་ཆ་གསུང་ཡ་རེ་ཆགས་ཀྱི་འདུག་བ། དེ་ཡིན་པའི་ཆ། གཞན་པ་གང་ག་དུས་གསུམ་བྱེ་བྲག་པ་མ་རེད། དུས་གསུམ་ཕྱི་མ་འདི་ཐོར་བུ་འོག་ན་མར་འགྲོ་གི་རེད་གསུངས་བཞག་འདུག་བ། ད་དེ་ཞེ་དྲག་ཞེ་དྲག་འདི་མི་འདུག་ག་རེ་ཟེར། ད་མ་ཚད་ངས་འདི་ནས་མར་བྲིས་ཡོད་ས་ཡིན། གཞན་ཡང་འགོས་པདྨ་རྒྱལ་མཚན་མཆོག་གིས་ཕྱི་མ་གཉིས་པོ་ཐོར་བུ་བར་བཞེད་ཅིང་བྱེ་བྲག་པ་ནི་དཀའ་གནད་གསལ་བའི་མེ་ལོང་ལས་བསྟན་པ་ལྟར་བཞེད་དེ། སྔར་ཕྲན་གྱིས་ཀྱང་ཕྱི་ལོ་1999་ལོར་བརྡ་སྤྲོད་འདོན་རྒྱུའི་ནང་ངེས་དུ་དེ་ལྟར་བཀོད་མོད། ད་ངས་སྔོན་མ་99་ལོ་ལ་བརྩམས་བཞག་པའི་བརྡ་སྤྲོད་འདོན་རྒྱུའི་ནང་ངེས་དེ་ནང་ལ་ད་རྟགས་འཇུག་ཡོད་རེད་པ། རྟགས་འཇུག་གི་སྐབས་སུ་དེ་འདྲ་ཞིག་ད་བྲིས་བཞག་ཡོད་རེད་སྐབས་དེ་དུས། རྟགས་འཇུག་དེ་ག་རེ། རྟགས་འཇུག་དེ་99་ལོ་བྲིས་པ་རེད། ནི་དེ་སུམ་ཅུ་པ་དེ་97་ལོ་ལ་བྲིས་ཡོད་ས་ཡོད། 98་ལ་བཞག་ཤར། 98་ང་ག་རེ་ཟེར་ནས་མེད། སློབ་གྲྭ་འཛིན་གྲྭ་10་པ་ནང་10་པའི་རྒྱུགས་སྤྲོད་དེ་བྱེད་དགོས་རེད་པ། བྲིས་ལོང་མ་བྱུང་ནས་བཞག་ཤར། དེ་ནས་ཡང་ཆོས་ར་ཡར་ཞུས་ཚར་དུས་99་ལོ་ལ་རྟགས་འཇུག་དེ་བྲིས་ནས་2000་ལོ་ལ་བསྡད་དེ་པར་སྐྲུན་བྱས་ཡིན་པ། འོ་དེ་འདྲ་རེད་ཡ། དེ་ནང་ལ་དེ་འདྲ་བཀོད་བཞག་ཡོད། ད་ཆར་ལུགས་འདིའི་སྲོལ་གཏོད་པ་པོ་ཁོང་གིས་བཞེད་པ་ལྟར་ཏེ་གོང་བཞིན་འདོད་དོ། ད་ང་དེ་འགྱུར་བ་འགྲོ་ཚར། ད་སྔོན་མ་99་ལོར་བྲིས་པ་དེ་དང་ད་འདི་ཡི་དུས་ཚོད་ཀྱི་རྣམ་གཞག་འདི་ནང་བྲིས་པ་དེ་གཉིས་འདྲ་གི་མེད་པ་རེད་བ། ཁོ་འགྱུར་བ་འགྲོ་ཚར་ཡོད་རེད། ད་ཆར་ལུགས་འདི་ཡི་སྲོལ་གཏོད་པ་པོ་ཁོང་གིས་བཞེད་པ་ལྟར་ཏེ་གོང་བཞིན་འདོད་དོ། གཞན་ཡང་འགོས་དང་གྲུ་ཆེན་གཉིས་ཀྱིས་ ད་ཁོང་གཉིས་འགོས་པདྨ་རྒྱལ་མཚན་དང་ནི་དེ་གི་སློབ་མ་གྲུ་ཆེན་ཟེར་དེ་རེད་བ། དེ་གཉིས་ཀྱིས་ཞལ་རྩིས་འཕུ་མེད་ཅན་ལ་225་དང་གན་བུ་ཅན་ལ་15་དང་ཡན་བུ་ཅན་ལ་33་བཅས་ཁྱོན་བསྡོམས་པས་273་བཀོད་འདུག་ཟེར། ཕྱི་མ་གཉིས་ནི་ཐོར་བུ་བར་བཤད་པ་སོགས་མི་འདྲ་བ་སྣ་ཚོགས་མཆིས་ཀྱང་མིང་མི་འདྲ་བ་ཙམ་ལས་དོན་ལ་མཛུབ་མོ་འཛུགས་ས་ནི་གཅིག་ཡིན་པས་དགག་བཞག་གི་གནད་ཀ་མ་མཐོང་ངོ་ཟེར་བ་དེ་རེད་ད། ད་འདི་ཚོ་ལ་དམིགས་བསལ་པའི་དགག་བཞག་བྱས་ནས་ཞེ་པོ་ཅིག་བཟོ་དགོས་ཡ་མི་འདུག་ཟེར་རོ། ག་རེ་རེད་ཟེར་ན་ནི་མཁས་པ་སོ་སོ་གི་འདི་རེད་འདུག་ད། ཡར་མར་བཞག་སྟངས་མི་འདྲ་བ་ཅིག་རེད་བཞག་དེ་ནི་ཡར་མར་བཞག་སྟངས་མི་འདྲ་བ་ཅིག་རེད་འདུག་མ་གཏོགས་པའི་མཛུབ་གུ་བཙུགས་ཡོད་འདི་གཅིག་པ་གཅིག་རྐྱང་བབས་གི་འདུག་དེ་རེད་བ། ཞལ་རྩིས་གན་བུ་ཅན་དང་ཞལ་རྩིས་ཡན་བུ་ཅན་ད་ལྟ་ང་ཚོ་དེ་སྤྱིར་བཏང་བྱེ་བྲག་པ་ནི་ཡར་བཞག་བསྡད་དེ་ཁོང་རྣམ་པ་ཚོ་གི་མིང་ཐོར་བུ་བ་ནི་མར་བཞག་བཞག་ཡོད་རེད། ཐོར་བུ་བ་ནི་མར་བཞག་ནས་ནི་དེ་ཐོར་བུ་བ་རེད་ཟེར་ནས་སྐད་ཆ་བཤད་སྟངས་ཁ་ཁ་རེད། དེ་ཞེ་པོ་ཞེ་པོ་དེ་ཁྱད་པར་ཞེ་དྲག་མི་འདུག་ཨ། ད་ཡིན་ན་ང་ཚོ་དེ་བྱེ་བྲག་པ་ནི་ཡར་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་གཙོ་ཆེ་བ་དེ་ཞལ་འདས་གཉིས་པོ་དེ་ལ་མ་འོངས་པ་དང་འདས་ཚིག་གཉིས་པོ་ལ་ཕོ་བ་ཡིག་གི་འཇུག་པ་དེ་དེ་ནང་ལ་ཤུགས་ཆེ་བ་ཡོང་གི་འདུག་བ། ཤུགས་ཆེ་བ་ཡོང་བ་བྱེད། དེ་ནི་དུས་སུ་བྱེ་བྲག་པ་ཟེར་དགོས་པའི་རྒྱུ་མཚན་དེ་ཕོ་བ་ཡིག་གི་འཇུག་པ་དེ་བྱེ་བྲག་ཏུ་བཀག་གི་ཡོད་ཙང་དེ་འདྲ་ཅིག་ལ་ཕར་བསམ་བློ་གཏོང་རེད་བ། ཁོ་ནང་གསེས་ཀྱི་ཁྱད་པར་དེ་ག་ནས་ཤོར་གི་འདུག་ཟེར་ན་ནང་གསེས་ཀྱི་ཁྱད་པར་ཅུང་ཟད་ཅུང་ཟད་ཡོད་རེད། དེ་ག་ནས་ཡོད་རེད་ཟེར་ན་ཞལ་རྩིས་ཀྱི་ཐོག་ནས་ཡོད་རེད་ཟེར་ནས། འོ་དེ་འདྲ་བཟོ་ནས་འགྲོ་བྱ་བ་རེད། དེ་འདྲས་ད་བསམ་བློ་ཏོག་ཙམ་ཁ་ཁ་ཞིག་རེད་འདུག་མ་གཏོགས་ཅིང་། ཧ་ཅང་ཁྱད་པར་ཆེན་པོ་ཟེར་གྱི་མི་འདུག་ག་དེ་རེད། པདྨ་རྒྱལ་མཚན་ཆ་བཞག་པ་ཁོང་རྣམ་པ་ཚོ་དགོངས་པ་བཞེས་ཚུལ་དུ་ཕལ་ཆེར་འདི་འདྲ་ཡིན་གྱི་རེད་ད། བྱེ་བྲག་པ་ཟེར་ཕོ་བ་ཡིག་ཁོ་ན་ཟེར་ཨ། ཕོ་བ་ཡིག་མ་གཏོགས་པའི་ཨ་ནི་སྔོན་འཇུག་གཞན་པ་ཡོང་ཆོག་གི་མ་རེད་བསམ་ས་ཀྱི་དགོངས་པ་བཞེས་ཡིན་གྱི་རེད་བ། དེ་བཞེས་བྱ་བ་ཡིན་ན་ནི་ཞལ་རྩིས་གན་བུ་ཅན་དང་ཡན་བུ་ཅན་ཚང་མ་མི་གི་མར་གཏོང་གི་ཐུག་གི་རེད་བ། འོ་དེ་འདྲ་རེད་ད། དེ་སོ་སོ་བསམ་བློ་གཏོང་སྟངས་མི་འདྲ་བའི་ཁྱད་པར་མ་གཏོགས་གཞན་ཞེ་དྲག་ཁྱད་པར་མི་འདུག་ད་གསུམ་པ་ཐོར་བུ་བ་ལ་ཟེར། ཐོར་བུ་བ་ལ་ནང་གསེས་དྲུག་གོང་དུ་བཤད་པའི་སྤྱིར་བཏང་བ་དང་བྱེ་བྲག་གང་གི་ཡང་ཁོངས་སུ་མི་གཏོགས་པའི་དུས་གསུམ་གྱི་བྱ་ཚིག་ལ་དུས་གསུམ་ཐོར་བུ་བ་ཞེས་ཟེར་ཞིང་། ད་ང་ཚོ་སྤྱིར་བཏང་བ་དང་བྱེ་བྲག་པ་གཉིས་བཤད་ཚར་བ། དེའི་ཁོངས་སུ་མ་གཏོགས་མཁན་གྱི་ཡང་དུས་གསུམ་གྱི་བྱ་ཚིག་ཧ་ཅང་མང་པོ་ཡོད་རེད་བ། ད་སྡེ་ཚན་འདྲ་ཞིག་བགོ་བཤའ་བརྒྱབ་པ་ཡིན་ན་བྱ་ཚིག་ཡོངས་སུ་རྫོགས་པ་སྡེ་ཚན་གསུམ་ལ་བགོ་བཤའ་བརྒྱབ་པ་ཡིན་ན་སྡེ་ཚན་གཉིས་ལྷག་ཅིག་སྡེ་ཚན་གཉིས་ལྷག་ཅིག་དུས་གསུམ་ཐོར་བུ་ནང་ལ་བསྡད་དེ་ཡོད་རེད། ཨ་ནི་སྡེ་ཚན་གཅིག་ཟེར་གྱི་ད། གཅིག་ནང་ལ་གཅིག་ཏག་ཏག་མ་ཟིན་ཟེར་གྱི་ཨ་ནི་སྤྱིར་བཏང་བ་དང་བྱེ་བྲག་པ་ཟེར་དེ་གཉིས་ལ་ཡང་འཛུགས་འདུག་བ། གྲངས་ཀའི་མང་ཉུང་གོང་དུ་བཤད་པ་ཡིན་ན་ཐོར་བུ་བ་ཧ་ཅང་མང་བ་རེད། འོ་ཡ་དེ་འདྲ་རེད་ད། ཐོར་བུ་བ་ཞེས་ཟེར་ཞིང་། རྩ་བའི་བསྟན་ཚུལ་ཡང་ཟེར། ད་དེ་ཐོར་བུ་བ་དེ་རྩ་བའི་ག་འདྲ་བསྟན་གྱི་འདུག་ཟེར་ན། ཕོ་ནི་འདས་དང་རྗེས་འབྲེལ་ཕྱིར་ཞེས་སོགས། ད་ཤོ་ལོ་ཀ་གཅིག་རང་ལ་ཕར་བསམ་བློ་གཏོང་རྒྱུ་རེད། ཞེས་སོགས་ཀྱིས་ཕོ་བ་ཡིག་འདས་པ་ལ་འཇུག་པའི་ཐོར་བུ་བ་བསྟན་པ་ལ་སོགས་པ་ཅི་རིགས་པར་སྦྱར་བར་བྱའོ། དང་པོ། ཕོ་ནི་འདས་དང་རྗེས་འབྲེལ་ཕྱིར། དེ་ཁ་དུས་ལ། ཕོ་བ་ཡིག་གི་འཇུག་པ་ཡོད་དེ་གའི་ཐོར་བུའི་རིགས་མང་། དུས་གསུམ་ཐོར་བུ་བ་ནང་ལ་ཕོ་བ་ཡིག་ཡོད་དེ་གའི་མང་པོ་ཅིག་ཡོད་རེད་བ། དེ་ཚང་མ་ད་ལྟ་དེ་བསྟན་གྱི་འདུག་ཟེར། དེ་འདྲ་ཕར་བཞག་རྒྱུ་རེད་ཟེར་བ། མ་ནིང་གཉིས་ཀ་ད་ལྟ་བྱས་ཟེར། དུས་གསུམ་ཐོར་བུ་བའི་ནང་ལ་ནི་སྔོན་འཇུག་མ་ནིང་ག་ད་ཡོད་དེ་གའི་མང་པོ་ཅིག་ཡོད་རེད་བ། དེ་ཚོ་དེ་གི་བསྟན་ཟེར་ན་ད་དེ་འདྲ་ཕར་བཞག་རྒྱུ་རེད་འདུག་འོ་ཡ་དེ་འདྲ་ཡིན་ཟེར། ཞེས་སོགས་ཅི་རིགས་པར་སྦྱར་བར་བྱའོ། ད་དེ་གི་མན་ངག་དེ་རེད་ད། རེའུ་མིག་དེ་ཡོད་རྒྱུ་དེ། དུས་གསུམ་ཐོར་བུ་བའི་མན་ངག་ཟེར། ད་ངས་འདི་མན་ངག་ཟེར་མིང་བཏགས་དགོས་ག་རེ་ཟེར་ན། དབྱིན་ཇིའི་ནང་དུ་ཕོར་མུ་ལ་ཟེར་བྲིས་འདུག་ཨ། ཕོར་མུ་ལ་ཟེར་ནི་ང་ཚོ་འདི་རེད། དབྱིན་ཇིའི་ནང་ལ་ནི་ཨང་རྩིས་དེ་སྦྱོང་བའི་སྐབས་ལ་གཅིག་ཡོང་གི་འདུག་ཨ། ཨང་རྩིས་སྦྱོང་བའི་སྐབས་ལ་ཨང་རྩིས་ལ་ཕོར་མུ་ལ་ཟེར་གཅིག་བྲིས་ད་གི་འདུག་ད་དེ་བྲིས་འདུག་ཨང་རྩིས་དེ་ནང་ལ་ཨང་ཀི་ཁུ་རུ་དང་པོ་བྲི་གི་ཡོད་མ་རེད་ད། ང་ཚོ་རྟགས་གསལ་དུ་མ་བཟོས་ནས་དཔེ་ཆ་མཐའ་ཅན་ངན་འདྲ་ཞིག་བྲིས་ནས་A དང་B དེ་འདྲས་བྲི་གི་འདུག་རེད་པ། A དང་B། A དང་B ད་དེ་ལ་སྣོན་རྟགས་བྲི་འཕྲི་རྟགས་བྲིས་ནས་དེ་ནས་འདྲ་མི་འདྲ་ཞིག་བྲི་གི་འདུག་ཁོ་ཡིན་ན་སྒྲིག་འཛུགས་འདྲ་ཅིག་བཟོས་ནས་བཞག་ཡོད་རེད། ད་དེ་སྒྲིག་འཛུགས་ཁ་ཤས་ཤིག་སྒྲིག་འཛུགས་ཁ་ཤས་ཚང་མ་དཔེ་མང་པོ་རེད་ཤག་མགོ་རྙོག་པོ། དེ་འདྲའི་སྒྲིག་འཛུགས་དེ་ཚོ་ཡག་པོ་ཤེས་ན་A གི་ཚབ་ལ་ཨང་ཀི་ག་རེ་བཅུག་རྒྱུ་རེད་ད། B གི་ཚབ་ལ་ཨང་ཀི་ག་རེ་བཅུག་རྒྱུ་རེད་ནི། དེའི་མན་ངག་དེ་ལ་བརྟེན་ནས་དཔེ་རྩིས་མང་པོ་རྒྱག་ཐུབ་ཀྱི་འདུག་བ། འོ་དེ་ནང་བཞིན་བཟོས་ན་ད་ལྟ་འདི་དུས་གསུམ་གྱི་མན་ངག་དེ་མར་རི་མོ་ནང་ལ་ཕབ་བཞག་པ་ཡིན་ན་དེ་ལ་བརྟེན་ནས་དེ་ནི་མི་གི་སོ་སོ་གི་དངོས་སུ་བྲིས་ཡོང་བའི་སྐབས་སུ་དེ་རིག་པ་ཕར་གཏོང་ནས་ག་བ་ག་བ་ག་ས་བྲིས་ཆོག་གི་ཡོད་ཟེར་བའི་དོན་ར། ཡང་དེ་རེད། ད་མན་ངག་ཟེར་དགོས་པའི་རྒྱུ་མཚན། ད་འདི་ནང་ང་ཚོ་དུས་གསུམ་ཐོར་བུ་བ་དེ་ལ་སྡེ་ཚན་ལྔ་ཐམ་པ་བཀོད་འདུག་ག་ད་དུས་གསུམ་ཐོར་བུ་བའི་སྡེ་ཚན་ལྔ་པོ་འདི་ནང་ལ། དུས་གསུམ་ཐོར་བུ་བ་ཡོངས་སུ་རྫོགས་པ་བསྡུས་བཞག་ཡོད་རེད། ཡོངས་སུ་རྫོགས་པ་ཟེར་ད་དེ་ནང་ལ་དམིགས་བསལ་གྱི་རེ་རེ་གཉིས་རེ་བཞིན་འདུག་ཁ་ཤས་ཁ་ཤས་ཤིག་དེ་ངས་མི་འདི་འོག་མ་ནས་མར་བཀོད་བཞག་ཡོད་ད། ཚིག་དེ་གཅིག་གཉིས་སུ་ཕྱེ་བ་དེ་འདྲས། ད་ཁོ་རང་གཅིག་སུ་གཉིས་སུ་མ་གཏོགས་མེད་དེ་གི་དེ་འདྲས། ད་དེ་ཚོ་རེ་རེ་ལ་རྣམ་གཞག་རེ་རེ་བྱས་དེ་ནས་འདིར་གྲངས་ཀ་མང་པོ་ཞིག་ཆགས་འགྲོ་གི་འདུག་བ། དེ་ལ་ཁོ་དམིགས་བསལ་ནང་ལ་ཕར་བཏང་ནས་བཞག་བཞག་པ་ཡིན་ན་ད་བདེ་ཤོས་ཆགས་ཀྱི་འདུག་དེ་རེད་དེ། དམིགས་བསལ་བཞི་ལྔ་ཞིག་མ་གཏོགས་མེད་རེད་དེ། ཕར་ངེས་སོང་ན་དེ་ནི་གཞན་པ་གང་ག་ལ་དཔེ་བརྒྱ་ཕྲག་མང་པོ་ལ་ཕར་ཆགས་པའི་རིག་པ་སླེབས་ཡོང་གི་རེད་བ། དེ་ཕྱིར་ངས་ཁོ་ལོགས་སུ་བཞག་བཞག་ཡོད། ད་འདི་ནང་ལ་ང་ཚོ་ ཁྱབ་པ་ཡིན་མཁན་དེ་ལ་ག་རེ་སྐྱེ་ཡོད་རེད་ཟེར་ན་ལྡན་ཚན་ལྔ་ཐམ་པ་ཤེས། ལྡན་ཚན་ལྔ་ཡིན་ནོ་ནི་ལྡན་ཚན་དང་པོ་དེ་ལ་མིང་ག་རེ་བཏགས་གི་འདུག་ཟེར་ན་ད་མཁས་པ་ཚོ་མིང་བཏགས་སྟངས་མི་འདྲ་བ་རེད་འདུག་མཛུབ་གུ་བཙུགས་ནས་བྱ་ཚིག་ག་རེ་ག་རེ་རེད་འདུག་བལྟ་ཡོང་དུས་བྱ་ཚིག་གཅིག་པ་གཅིག་རྐྱང་ཡིན་པ་ལ། མཁས་པ་སོ་སོས་མིང་མི་འདྲ་བ་བཏགས། ལྡན་ཚན་བགོ་བཤའ་རྒྱག་སྟངས་མི་འདྲ་བ་བཟོ། འོ་དེ་འདྲའི་ཁྱད་པར་ཡོང་གི་འདུག་བ། ད་དེ་ནང་ནས་དང་པོ་དེ་ལ་ང་ཚོ་འཕུལ་མེད་ཅན་ཟེར་མིང་བཏགས་འདུག་བ། འཕུལ་མེད་ཅན་ཟེར་དུས་སུ་ཐོར་བུ་ཡི་ནང་ནས་འཕུལ་མེད་ཅན་ཟེར་རིགས་གཅིག་ཡོང་གི་འདུག་དེ་འཕུལ་མེད་ཅན་ཟེར་མིང་བཏགས་མཁན་དེ་ལ་ཉན་ཤུལ་མཁྱེན་རབ་འོད་ཟེར་དང་བཀྲ་ཐང་སྤྲུལ་སྐུ་གཉིས་ཀའི་གི་མིང་ད་ག་རང་བཏགས་གི་འདུག་འཕུལ་མེད་ཅན་ཟེར། ང་ཚོ་མིང་རང་ལ་བརྟེན་ནས་དོན་ཞེ་པོ་ཅིག་གོ་བ་སླེབས་གི་འདུག་བ། འཕུལ་མེད་ཟེར་ཡོང་དུས་སྔོན་འཇུག་མེད་མཁན་ཟེར་གོ་རེད་བ། སྔོན་འཇུག་མེད་མཁན་གྱི་དུས་སུ་ཐོར་བུའི་རིགས་གཅིག་ཡོད་ཟེར་ཡོང་དུས་དེ་དུས་གསུམ་ཀ་ལ་ཕར་སྔོན་འཇུག་གཏན་ནས་མེད་མཁན་དེ་རེད། དེ་ཡིན་ཙང་དེ་ནི་མ་འོངས་པ་ད་ལྟ་བ་འདས་པ་ཚང་མའི་གི་ནང་ལ། ས་དང་དེ་ཚོ་རེའུ་མིག་དེ་ཚོ་ལ་ངས་ཀླད་ཀོར་ཀླད་ཀོར་ཀླད་ཀོར་བྲིས་བཞག་འདུག་ག་འོ་དེ་རེད། ད་དེ་ལ་འཕུལ་མེད་ཅན་དེ་ལ་ཨ་ནི་ག་ཟེར་མཁན་དེ་འགོས་པད་མ་རྒྱལ་མཚན་རེད་ད། རྒན་པད་མ་རྒྱལ་མཚན་གྱིས་དེ་ལ་མིང་ག་རེ་བཏགས་གི་འདུག་ཟེར་ན་ཤུགས་ལྡན་ཆ་མཉམ་ཆ་འདྲ་ཟེར་གི་འདུག་རེད་བ། ད་དེ་བྱས་ད་རྒན་ཁོང་གིས་ངས་ཁ་ཚུར་ཞུས་དེ་ར། དེ་ནས་ཤུགས་ལྡན་དངོས་ལྡན་ཟེར་དངོས་ལྡན་དང་ཤུགས་ལྡན་མང་པོ་བཤད། དེ་ནས་དེ་ཁ་ལ་ཡང་ཆ་མཉམ་པ་ཟེར་ཆ་མི་མཉམ་པ་ལབ་གི་རེད་བ། དེ་ཆ་མཉམ་པ་དེ་ལ་ཡང་ཆ་མཉམ་པ་ཆ་འདྲ་བ་ཟེར། ཆ་མཉམ་དངོས་གནས་དེ་བ་མ་རེད་ཟེར་ཡང་ཆ་མཉམ་ནང་ནས་ཆ་འདྲ་བ་རེད་ཟེར། ད་དེ་སྐུ་ཡིན་ནི་མ་དབྱེ་བ་མང་པོ་ཞེ་པོ་ཅིག་བཤད་བྱས་ར། ཞིབ་ཚགས་པོ་དུ་དངོས་གནས་དྲང་གནས་རེད་འདུག་ཧ་ལས་པ་ཞིབ་ཚགས་པོ་རེད་དེ། ད་ང་ཚོ་འདི་མིང་ལ་བལྟས་ནས་དོན་ཆུང་ནས་གོ་ཐུབ་གི་བ་མ་རེད། གོ་ཐུབ་ས་མ་རེད་བ། ཤུགས་ལྡན་ཆ་མཉམ་ཆ་འདྲ་ཟེར། ཤུགས་ལྡན་ཆ་མཉམ་ཆ་འདྲ་ཟེར་ན་ཨ་ལས་མིང་དེའི་དོན་དག་ཧ་གོ་དགོས་ན་ཨ་ལས་དང་པོ་དངོས་ལྡན་གཅིག་ཧ་གོ་དགོས་འདུག་དེ་ནས་དངོས་ལྡན་ཧ་གོ་ཚར་དེའི་ཤུགས་ལྡན་ཡིན་པ་གཞི་ནས་ཧ་གོ་དགོས་འདུག་ད་ཡང་ཤུགས་ལྡན་དེ་ལ་ཆ་མཉམ་པ་དང་མི་མཉམ་པ་ཅི་རིགས་པ་ཡོད་ས་རེད་ད། དེ་ཡིན་ཙང་ཁོ་ཆ་མཉམ་པ། ད་ག་རེ་ཆ་མཉམ་པ་རེད། ཆ་མཉམ་པ་ཟེར་དེ་ག་རེ་ལ་ཟེར་དགོས་རེད། དེ་ནས་དེ་དང་ཆ་འདྲ་བ་ཟེར་ཆ་འདྲ་དང་ག་རེ་ཟེར་གཞི་ནས། ཆ་མཉམ་ཆ་འདྲ་ཧ་གོ་བ་ལ་དང་པོ་དངོས་ལྡན་ཧ་གོ་དགོས་འདུག་དེ་ནས་ཆ་མཉམ་ཧ་གོ་དགོས་འདུག་དེ། ཞིབ་ཚགས་པོ་ཞེ་པོ་རེད། ཧ་ལས་པ་ཞིབ་ཚགས་པོ་རེད། ཞིབ་ཚགས་པོ་རེད་དེ་ང་ཚོ་སྦྱོང་མཁན་ལ་དཔེ་དཀའ་ལས་ཁག་པོ་རེད་ཤག་ད་དེ་མགོ་ཚོས་ཡ་ཞེ་པོ་ཁག་པོ་རེད། མགོ་ཅིག་ཚོས་པ་ཡིན་ན་ཡང་ཅིག་ཤེས་སོང་ན་ཡང་ཞེ་པོ་ཞིབ་ཚགས་པོ་ཡོད་ས་རེད་བ། འོ་དེ་འདྲ་རེད་ཤག་ད་དེ་ལས་པའི་སྟབས་བདེ་ཤོས་དེ་ཉན་ཤུལ་མཁྱེན་རབ་འོད་ཟེར་དང་བཀྲ་ཐང་སྤྲུལ་སྐུ་གཉིས་ཀྱིས་འཕུལ་མེད་ཅན་ཟེར་མིང་བཏགས་འདུག་ཨ། འཕུལ་མེད་ཅན་ཟེར་ཡོང་དུས་དེ་ནི་དཔེ་ཚིག་གི་མིང་ཁོ་རང་ལ་བརྟེན་ནས་ང་ཚོ་དོན་དག་ཕལ་ཆེར་ཧ་གོ་ཚར་ད། ཨོ་དུས་གསུམ་གྱི་བྱ་ཚིག་ཡིན་མཁན་སྔོན་འཇུག་གཏན་ནས་མེད་མཁན་གྱི་རིགས་ཅིག་ཡོད་ས་རེད། དེ་ཚོ་ལ་ཟེར་གི་འདུག་ཨ་བསམ་ས་ཞིག་འཕུལ་མེད་ཅན་ཟེར་བ། ཨོ་ད་དེའི་དུས་གསུམ་གྱི་བྱ་ཚིག་ཚང་མ་ལ་སྔོན་འཇུག་གཏན་ནས་མེད་མཁན་རང་རེད། དཔེར་ན་མཛུབ་མོ་ཀེར་བྱ་ཀེར་བྱེད་ཀེར་སོང་ཀེར་ཞིག་ཟེར་འདྲ་བོ། ད་དེ་ནང་མཛུབ་མོ་ཀེར་བ་ཟེར་ན་མཛུབ་མོ་ནང་ལ་རྐྱོང་བ་ཟེར་དགོས་རེད་བ། ཀ་འགྲེང་བུ་ཀེར་ཀེར། དེ་སྐོར་ལ་སྔོན་འཇུག་མི་འདུག་བ། དེ་བྱ་ཚིག་གཅིག་པོ་དེ་ནི་འདས་མ་འོངས་ད་ལྟ་དུས་གསུམ་ཀ་ལ་གཅིག་པ་གཅིག་རྐྱང་འགྲོ་དགོས། ཨོ་དེ་རེད། ད་དེའི་སྐུལ་ཚིག་ལ་ནི་འཕུལ་ཡོད་མེད་ཅི་རིགས་པ་ཅིག་ཡོང་གི་འདུག་ད་དེ་མང་པོ་ཞེ་པོ་ཡིན་ཙང་། དེ་མིང་གཞི་དབང་དུ་བྱས་པ་ཡིན་ན་མིང་གཞི་རྐྱང་འདོགས་མགོ་ཅན་གསུམ་ཀ་ཡོང་གི་འདུག་མིང་གཞི་རྐྱང་པ་ཡོང་གི་འདུག་འདོགས་ཅན་ཡིན་མཁན་ཡོང་གི་འདུག་ད་ག་ནང་བཞིན་བརྩེགས་པ་མགོ་ཅན་ཡིན་མཁན་ཡོང་གི་འདུག་མིང་གཞི་ལ། ད་གྲངས་ཀ་ག་ཚད་འདུག་ཟེར་ན་ས་538་འདུག་ག་བྱས་ཙང་538་ཟེར་ཚར་ཧ་ཅང་མང་ཚ་རེད། དུས་གསུམ་གྱི་བྱ་ཚིག་ཁྱོན་བསྡོམས་པའི་སྡེ་ཚན་གསུམ་ལ་བགོ་བཤའ་བརྒྱབ་པའི་སྡེ་ཚན་གཅིག་ཟེར་ཕལ་ཆེར་འདི་ནང་སླེབས་བསྡད་པ་རེད་ད། འཕུལ་མེད་ཅན་གྱི་འདི་ནང་ལ། ད་དེ་བྱེད་དུས་ང་ཚོ་སྦྱོང་མཁན་ལ་ཡང་ཧ་ཅང་སྦྱོང་བདེ་བ་ཅིག་ཡོང་ས་རེད་བ། ད་དུས་གསུམ་འཕུལ་མེད་ཅན་གྱི་བྱ་ཚིག་འདི་ཚོ་དུས་གསུམ་ཀ་ལ་ཕལ་ཆེར་གཟུགས་མི་འགྱུར་བ་རེད་བསྡད་པ་རེད་ད། དུས་གསུམ་གྱི་བྱ་ཚིག་གཅིག་ཤེས་སོང་ན་དེ་ནི་གསུམ་ཀ་ལ་རིགས་འགྲེ་གཏོང་ནས་ཕར་ཤེས་བསྡད་མཁན་ཆགས་ཀྱི་འདུག་ཨ། ཨོ་དེ་ཡིན་ཙང་འདི་སྦྱོང་བདེ་བ་སྟབས་བདེ་བ་ཡག་པོ་ཞེ་དྲག་འདུག་དུས་གསུམ་འཕུལ་མེད་ཅན་ཟེར་དེ་རེད། ད་དེ་ནས་དེའི་འོག་མ་དེ་འཕུལ་བཅས་ཅན་ཟེར། འཕུལ་བཅས་ཅན་ཟེར་ཡང་གོ་བ་ལེན་ས་རེད་བ་ད། དུས་གསུམ་ཀ་ལ་ནི་སྔོན་འཇུག་གཅིག་པ་གཅིག་རྐྱང་ཡིན་མཁན་རེད་འདུག་ཟེར་དེ་ལ་འཕུལ་བཅས་ཅན་ཟེར། ད་ཁོང་གིས་ག་རེ་གསུངས་ཤག་རྒན་པད་མ་རྒྱལ་མཚན་གྱིས་ཆ་མཉམ་གསུངས་འདུག་ག་ད་བྱས་ཙང་ད་གིན་དེ་ཆ་མཉམ་ཆ་འདྲ་ད་གཞི་ནས་ཧ་གོ་ས་རེད། ད་ཆ་མཉམ་པ་ག་རེ་ཆ་མཉམ་པ་ཟེར་ན་དུས་གསུམ་ཀ་ལ་སྔོན་འཇུག་གཅིག་པ་གཅིག་རྐྱང་། ག་ཡིན་ན་ག་གཅིག་པ་མ་ཡིན་ན་མ་གཅིག་པ་ཡིན་མཁན་ཡིན་ན་ཆ་མཉམ་པ་གསུང་གི་འདུག་བ། ད་ཡི་གེ་དེ་ཆ་འདྲ་རེད་ཟེར་ཡོང་དུས། ཁོ་ཆ་འདྲ་བའི་རྒྱུ་མཚན་ག་རེ། དུས་གསུམ་ཀ་ལ་འགྲོ་སྟངས་གཅིག་པ་རེད་ཤག་ཡིན་ན་ཡང་སྔོན་འཇུག་མེད་མཁན་དེ་རེད་བ། ཡིན་ཙང་སྔོན་འཇུག་ཡིན་སྔོན་འཇུག་གཅིག་པ་ཡིན་མཁན་དེ་དང་། ག་རེ་ཟེར་ཆ་འདྲ་བ་ཞིག་རེད། ཆ་མཉམ་པ་དེ་ད་ག་རང་རེད་བ། དུས་གསུམ་ཀ་ལ་ད་སྔོན་འཇུག་མེད་མཁན་དེ་རེད་འདུག་བ། ཨོ་ད་ང་ཚོ་གཞི་ནས་གོ་བ་རག་གི་འདུག་འུ་དེ་ལ་ལྟ་ནས། ཨོ་དེ་རེད་ཤག་ད་དེ། ཨོ། དེ་ལ་ད་ང་ཚོ་ཡིན་ན་ག་རེ་མིང་བཏགས་རེད་ཟེར་ན། ཉན་ཤུལ་དང་བཀྲ་ཐང་གཉིས་ཀྱི་རྗེས་སུ་འབྲངས་ནས་དེ་ལ་འཕུལ་བཅས་ཅན་ཟེར་རེད་བ། འཕུལ་བཅས་ཅན་ཟེར་མིང་དེ་བཏགས། ད་དེ་ལ་ག་རེ་ཡོད་རེད་ཟེར་ན། རེའུ་མིག་ནང་བྲིས་ཡོང་དུས། མ་འོངས་པ་དེ་ལ་ལྔ་ཅི་རིགས་པ་ཟེར་བྲིས་འདུག་བ། ལྔ་ཅི་རིགས་པ། ད་ལྟ་བ་ལ་ལྔ་ཅི་རིགས་པ། འདས་པ་ལ་ལྔ་ཅི་རིགས་པ་ཟེར་ག་རེ་ཟེར་ན་དེ་དེ་ནང་ལ་སྔོན་འཇུག་ལྔ་ཀ་ཡོད་རེད་བ། ད་སྔོན་འཇུག་བ་ཡིས་འཕུལ་བ་ཡིན་ན་ནི་དུས་གསུམ་ཀ་ལ་སྔོན་འཇུག་བ་ཡིན་པའི་ཆ་རེད། སྔོན་འཇུག་མ་ཡིན་འཕོ་བ་རེད་དེ་ན་དུས་གསུམ་ཀ་ལ་སྔོན་འཇུག་མ་ཡིན་འཕོ་བའི་ཆ་རེད། དཔེར་ན་ང་ཚོ་ནོར་གྱི་ཡོངས་གྲགས་མཁྱེན་པ་མཁྱེན་པ་ཟེར་བ། ཤེས་པའི་ཞེ་ས་ལ་མཁྱེན་པ་མཁྱེན་པ་ཟེར། མ་ཁ་ཡི་དང་ཆ་འདྲ་པོ་མཁྱེན་ན་མཁྱེན་པ་ཨ་རེད། དེ་དུས་གསུམ་ཀ་ལ་མཁྱེན་པ་མཁྱེན་པ་མཁྱེན་པ་རེད། དེ་ཡིན་ཙང་སྔོན་འཇུག་མ་གཅིག་པ་རེད་འདུག་ག་དེ་ནི། ད་དཔེར་ན་བསྟོད་བསྔགས་གཏོང་ཡས་འདྲ་ཅིག་ཡིན་ན་དུས་གསུམ་ཀ་ལ་བ་ས་ད་ད་ལྟ་ན་རོ་ལྟོ་ད་བསྟོད་པ་བསྟོད་པ་བསྟོད་པ་ཟེར་རེད། དེ་ཡིན་ཙང་སྔོན་འཇུག་བ་ཡིན་འཕོ་བ་གཅིག་པ་རེད་འདུག་དེ་འདྲའི་བྱས་ནས་ད་དེ་དང་དེ་ལ་སོགས་པ་སྔོན་འཇུག་ལྔ་ཀ་དེ་ནི་དུས་གསུམ་གྱི་བྱ་ཚིག་ནང་སྔོན་འཇུག་ག་འདྲས་ཅིག་སླེབས་པ་ཡིན་ན་དེའི་གསུམ་ཀ་ལ་ཕར་སྔོན་འཇུག་དེ་གཅིག་པ་གཅིག་རྐྱང་ཡིན་མཁན་དེ་རེད་ཟེར། ད་དེ་ལ་ནང་གསེས་མར་དབྱེ་བ་བྱས་ན་སྔོན་འཇུག་ལྔ་ཡོད་རེད་བ། ལྔ་ཡོད་ཙང་རིགས་ལྔ་ཡོད། གྲངས་ཀའི་དབང་དུ་བྱས་པ་ཡིན་ན་ག་ཚོད་ཡོད་ཟེར་ན་གྲངས་ཀ་569་འདུག་ད་དེ་ལ། དེ་ཚོ་དེ་ཡང་། འཕུལ་གཅིག་ཅན་དང་འཕུལ་མེད་ཅན་གཉིས་ཀྱི་ནང་ལ་དེ་ནི་དཔེ་དུས་གསུམ་གྱི་བྱ་ཚིག་ཕལ་ཆེ་བ་དེ་འདུས་བཞག་འདུག་འདུག་ག་ཨོ་རེད། ད་སྡེ་ཚན་གསུམ་ལ་བགོ་བཤའ་བརྒྱབ་པའི་སྡེ་ཚན་གཅིག་དེ་འཕུལ་གཅིག་ཅན་གྱིས་བཟུང་བཞག་འདུག་ག་སྡེ་ཚན་གཅིག་དེ་འཕུལ་མེད་ཀྱིས་བཟུང་བཞག་འདུག་ག་ཨོ། ད་འདི་གཉིས་ནང་ག་རེ་འཛུལ་བསྡད་ཡོད་རེད་ཟེར་ན་གཟུགས་མི་འགྱུར་བ་ཡོངས་སུ་རྫོགས་པ་འདི་གཉིས་ནང་ལ་འདུས་བསྡད་ཡོད་རེད། དུས་སུ་གཟུགས་མི་འགྱུར་བའི་བྱ་ཚིག་ཡོངས་སུ་རྫོགས་པ། ཡང་མིན་ན་འཕུལ་གཅིག་ཅན་རེད། ཡང་མིན་ན་འཕུལ་མེད་ཅན་ཟེར་འདི་ནང་ལ་ཡང་འདུས་བསྡད་ཡོད་རེད། འོ་དེ་བྱས་ནས་ད་གྲངས་ཀ་མང་བའི་རྒྱུ་མཚན་གཙོ་བོ་གཅིག་དེ་ར། འོ་ལགས་སོ་དེ་རེད། ད་དེ་གཉིས་ནང་ནས་1000་ལྷག་ཅིག་འགྲོ་ཚར་སོང་ང་། ཕལ་ཆེར་1100་ཟེར་ཕལ་ཆེར་གསུང་གི་འདུག་བ། དེ་རེད། ད་དེ་ནས་ཐོར་བུ་བ་དེ་ལ་སྡེ་ཚན་གསུམ་པ་ག་རེ་རེད་ཟེར་ན་བྱ་ལྡན་མིང་འཕུལ་ཅན་ཟེར། ད་ཡང་ང་ཚོ་འདི་ལ་མིང་ག་རེ་བཏགས། བྱ་ལྡན་མིང་འཕུལ་ཅན་ཟེར་མིང་བཏགས་འདུག་བ། ཨ་ནི་རྒན་པད་མ་རྒྱལ་མཚན་གྱིས་བྱེ་བྲག་ཆ་འདྲ་ཟེར་ནས་མིང་བཏགས་ཤག་དེ་ལ། འོ་ཡ། ད་བྱ་ལྡན་མིང་འཕུལ་ཅན་ཟེར། བྱ་ཟེར་ན་མ་འོངས་པ་ལ་གོ། ལྡན་ཟེར་ན་འདས་ཚིག་རེད་བ། མ་འོངས་པ་དང་འདས་པ་གཉིས་ལ་སྔོན་འཇུག་མ་ཡིན་མཁན་ཅིག་སླེབས་ཀྱི་འདུག་ཟེར། དེ་ལ་བྱ་ལྡན་མིང་འཕུལ་ཅན་ཟེར། འོ་ཡ། དེ་ནི་ད་ལྟ་བ་ལ་གང་ཡང་མེད་མཁན་དེ་རེད་དེ། མེད་མཁན་དེ་རེད་ཟེར། དེ་བཟོ་དུས་ང་ཚོ་མ་འོངས་པ་ལ་མ། ད་ལྟ་བ་ལ་ཀླད་ཀོར། འདས་པ་ལ་མ་བྲིས་འདུག་བ། སྐུལ་ཚིག་ལ་ནི་ཀླད་ཀོར་ཡིན། མིང་གཞིའི་དབང་དུ་བྱས་པ་ཡིན་ན་མིང་གཞི་རྐྱང་པ་ཡིན། གྲངས་ཀའི་དབང་དུ་བྱས་པ་ཡིན་ན་གྲངས་ཀ་བཞི་ཐམ་པ་ཡོད་ཟེར་འདུག་བ། གྲངས་ཀ་བཞི་ཡོད། ད་ང་ཚོ་དཔེ་དེ་འོག་ལ་ཅིག་བལྟ་ན། ད་བྱ་ལྡན་མིང་འཕུལ་ཅན་ཟེར་ས་དེ་ཁ་ཐུག་དེ་ལ་མཉན་བྱ་ཉན་བྱེད་མཉན་ཟིན་ཉོན་ཅིག་ཟེར་འདུག་བ། སྒྲ་ལ་སོགས་པ་མཉན་བྱ། སྐད་ཆ་མཉན་པར་བྱ་ཟེར་དེ་མ་མཉ་ན་མཉན་ཟེར་མ་འོངས་པ་ལ་མ་བྲིས་འདུག་བ། ད་ལྟ་བ་ལ་ཉ་ན་ཉན་ཟེར། དེ་སྔོན་འཇུག་མི་འདུག་བ། དེ་འདས་པ་དེ་ལ་མ་མཉ་ན་མཉན་ཡོང་རྒྱུ་གཅིག་པ་རེད་འདུག་བ། མ་ཡིན་གྱི་ཆེ། དེ་ཡིན་ཙང་བྱ་ལྡན་གཉིས་ལ་མིང་འཕུལ་བ། བྱ་ལྡན་མིང་འཕུལ་ཅན་ཟེར། དེ་ནས་མནབ་བྱ་མནབ་བྱེད་མནབས་ཟིན་ནོབས་ཤིག་ཟེར། ན་བཟའ་མནབས་ཟེར་གི་ཡོད་བ་ང་ཚོ། ན་བཟའ་མནབས་ཟེར་མཁན་དེ་རེད། ད་འདི། ན་བཟའ་གྱོན་པའི་ཞེ་ས། གོས་གྱོན་པའི་ཞེ་ས་ལ་མནབ་བྱ་མནབ་བྱེད་མནབས་ཟིན་ནོབས་ཤིག་ཟེར་དེ་རེད། དེ་ནས་མནམ་བྱ་མནམ་བྱེད། མནམས་ཟིན་ནོམས་ཤིག་ཟེར། ནོམ་ནོམ་ཟེར་ད་འདི་ཟེར། ང་ཚོ་དེ། ལག་པས་འདི་འདྲའི་བཟོ་ནས། ནག་ཁུང་ནང་ལ་ལག་པ་ང་ཚོ་ལག་པས་ཡར་མར་རག་གི་རེད་བ། ནག་ཁུང་ནང་ལ་ལག་པས་རག་འདི། ལག་ཉུག་བྱས་ཟེར་གྱི་མེད། ཨོ་དེ་ཡིན་ས་རེད་བ། ནོམ་ནོམ་ནོམ་ཟེར་དེ། ཨོ་དེ་རེད། ད་དེ་མནམ་བྱ་མནམ་བྱེད་མནམས་ཟིན་ནོམས་ཤིག་ཅེས་པ་ལྟ་བུ་ནི་བྱ་ལྡན་མིང་འཕུལ་ཅན་ཡིན་ཞིང་ད་ལྟ་སྐུལ་ཚིག་གཉིས་ལ། དེ་ནི་འཕུལ་མེད་པ་དེ་གྲངས་བཞི་ཡོད། བཞི་མ་སོང་མི་འདུག་ག་གྲངས་ཀ་བཞི་གཅིག་པོ་རེད་ཤག་ད་དེ། གྲངས་ཀ་བཞི་ཡིན་ན་ཡང་ད་ཁོ། སྡེ་ཚན་ལོགས་སུ་གཅིག་མ་བཞག་ན་ཏོག་ཙམ་མི་འགྲིག་མཁན་འདྲ་ཞིག་ཡོང་གི་འདུག་འདི། གྲངས་ཀ་བཞི་གཅིག་ཏུ་ཉུང་ཉུང་ཞིག་རེད་བ། ད་དེ་ནས་སྡེ་ཚན་བཞི་པ་དེ་ལ་བྱེད་ཚིག་ག་རྐྱང་ཅན་ཟེར། འདི་ཨོ་ཙེ་ཡོད་རེད་ད། བྱེད་ཚིག་ག་རྐྱང་ཅན་ཟེར་རེད། མིང་ཁོ་རང་བལྟས་ནས་བལྟས་ཚར་གོ་ས་རེད། བྱེད་ཚིག་ག་རྐྱང་། བྱེད་ཚིག་ཟེར་ན་ད་ལྟ་བ་རེད་བ། ག་རྐྱང་པ་ཟེར་ན་ག་ཟེར་ན་འོ་ལགས་སོ་སྔོན་འཇུག་ག་ཡིན་འཕོ་བ་ཟེར། ཁོ་རྐྱང་ཟེར་རྐྱང་པ་དེ་ག་རེ་བྱེད་དགོས་རེད་ཟེར་ན་ཕར་ཕྱོགས་ཚུར་ཕྱོགས་གཉིས་དེ་ལ། འདས་པ་དང་མ་འོངས་པ་གཉིས་པོ་དེ་ལ་སྔོན་འཇུག་མེད་ཟེར་བའི་སྐད་ཆ་ར། དེ་ལ་བྱེད་ཚིག་ག་རྐྱང་ཅན་ཟེར། མ་གཏོགས་སྤྱིར་བཏང་བྱེད་ཚིག་འ་འཕུལ་ཅན་ཟེར་ལབ་ན་ཡང་ཁོ། ད་ལྟ་བ་ལ་ག་ཡིན་འཕུལ་དེ་ངའི་ཡི་གེ་གོང་ལ་མང་པོ་ཡོད་བ། ག་རེ་ཟེར་དེ་བྱེ་བྲག་པ་དང་དེ་ཚོ་ནང་ལ་ཡོང་གི་འདུག་བ། ཡིན་ན་འདི་ག་རྐྱང་ཅན་ཟེར་རྐྱང་སྒྲ་ཞིག་བྲིས་ནས་ད་དེ་གི་གཞན་པ་དེ་བཅད་པའི་སྐད་ཆ་རེད་ད། ཨོ་ཧོ་དེ་བཟོ་དུས་ད་འདིའི་རིགས་དེ་འགྲོ་སྟངས་ག་རེ་རེད་ཟེར་ན་མ་འོངས་པ་ལ་འཕུལ་མེད་པ། ད་ལྟ་བ་ལ་ག་ཡིན་འཕུལ་བ། འདས་པ་ལ་འཕུལ་མེད་པ། དེ་ཕར་ཕྱོགས་སྐུལ་ཚིག་ལ་ཡང་འཕུལ་མེད་པ། མིང་གཞིའི་དབང་དུ་བྱས་པ་ཡིན་ན་རྐྱང་པ་དང་འདོགས་ཅན་གཉིས་ཅི་རིགས་པ་ཡོད། དེ་ནི་གྲངས་ཀ་ག་ཚོད་འདུག་ཟེར་ན་གྲངས་ཀ་13་ཐམ་པ་འདུག་ག་དཔེར་ན་ཟེར་ད་ཁུར་པོ་ལ་སོགས་པ་ཁུར་བྱ་ཁུར་བྱེད་དེ་ཚོ་ཡིན་ས་ཡོད། བྱེད་ཚིག་ག་རྐྱང་ཅན། འོ་དེ་དེ། བྲལ་བྱ་འབྲལ་བྱེད་བྲལ་ཟིན་བྲོལ་ཅིག་ཟེར་འདུག་བ། དེ་ནས་ད་ག་ནང་བཞིན་བྲི་བྱ་འབྲི་བྱེད་བྲིས་ཟིན་བྲིས་ཅིག་ཁུར་བྱ་ཁུར་བྱེད་དེ་དེ་ནང་དུ། ཁུར་བྱ་ཁུར་བྱེད། འོ་མ་རེད་མ་རེད་མ་རེད། ཁུར་བྱ་ཁུར་བྱེད་དེ་མ་རག་གོང་དུ། ཁུར་བྱ་ཁུར་བྱེད་དེ་འོག་མ་དེ་རེད་འདུག་བ། བྲི་བྱ་འབྲི་བྱེད་བྲིས་ཟིན་བྲིས་ཤིག་བྲི་བ་ལ་སོགས་པ་བྲི་བྱ་དེ་རེད། དྲང་བྱ་འདྲེན་བྱེད་དྲངས་ཟིན་དྲོངས་ཟིན་དྲོངས་ཤིག་དྲུ་བྱ་འདྲུ་བྱེད་དྲུས་ཟིན་དྲུས་ཤིག་ད་དེ་ནས་མ་མང་པོ་འདུག་བ། འོ་དེ་ལ་སོགས་པ་གྲངས་ཀ་བྱས་ན་གྲངས་ཀ་13་ཐམ་པ་ཡོད། འདི་ཕལ་ཆེར་ངས་13་དེ་བཀོད་བཞག་ཡོད་ས་རེད། 13་དེ་ཆ་ཚང་བཀོད་བཞག་ཡོད་ས་རེད་བ། ཉུང་ཉུང་དེ་ཚོ་མར་ཆ་གསུམ་བཀལ་ཐུབ་ན་ཡག་པོ་འདུག་བ། ད་400་500་ཆེ་བ་དེ་ཚོ་ཆ་གསུམ་བཀལ་ཐུབ་ཡོད་མ་རེད་འདི་ནོ། ཡིན་ན་ཡང་ད་ངས་གཞན་པ་ཅིག་ནང་བཀལ་ཡག་གི་ཐབས་ཤེས་གཏོང་གི་ཡོད། དེ་འདྲའི་བྱས་ད་དེ་ཞེ་ཚིག་དགག་རྐྱང་བྱས་དེ་ལ་གྲངས་ཀ་13་ཐམ་པ་འགྲིག་སོང་། དེ་ནས་ད་སྡེ་ཚན་ལྔ་པ་དེ་རེད་ཤག་སྡེ་ཚན་ལྔ་པ་དེ་ལ་བཀྲ་ཐང་སྤྲུལ་སྐུ་གི་མིང་ག་རེ་བཏགས་འདུག་ཟེར་ན་དགག་ཡིག་གཉིས་ལྡན་གསུངས་ཤག་དགག་ཡིག་གཉིས་ལྡན། ཡ། དེ་ནས་དེ་རྒན་པད་མ་རྒྱལ་མཚན་གྱིས་དེ་ལ་ཆ་མཉམ་ཆ་འདྲ་གསུངས་འདུག་ག་ཆ་མཉམ་ཆ་འདྲ་རེད་འདུག་ཆ་མཉམ་ཆ་འདྲ་གསུངས་འདུག་ག་ཨོ་ཧོ་དེ་རེད་ཤག་ཆ་མཉམ་ཆ་འདྲ་གསུངས་ཤག་ད་འདི་ལ་འགྲོ་སྟངས་རེད་དེ་ག་རེ་ཟེར་ན་མ་འོངས་པ་དང་ད་ལྟ་བ་གཉིས་ལ་ག་ཡོད་མཁན་སྔོན་འཇུག་ག་ཡོད་མཁན་དེ་ཟེར། དགག་ཡིག་གཉིས་ལྡན་ཟེར་དགོས་པའི་རྒྱུ་མཚན། མ་འོངས་པ་དང་ད་ལྟ་བ་གཉིས་ལ་སྔོན་འཇུག་ག་ཡོད་བསྡད་མཁན། ད་དེ་ཕར་ཕྱོགས་འདས་པ་ལ་སྔོན་འཇུག་ཁྱོན་ནས་མེད་མཁན། རེད་བ། འོ་དེ་ནི་སྐུལ་ཚིག་ལ་ཡང་མེད་མཁན་དེ་འདྲས། ད་དེ་མིང་གཞིའི་དབང་དུ་བྱས་པ་ཡིན་ན་རྐྱང་པ་དང་འདོགས་ཅན་ཅི་རིགས་པ་འདུག་དེ་ནི་གྲངས་ཀ་ག་ཚོད་འདུག་གྲངས་ཀ་66་འདུག་ཟེར་བ། དཔེ་ཆ་བཞག་པ་ཡིན་ན་དེ་ནི་ང་ཚོ་ད་ཁུར་པོ་ལ་སོགས་པ་འཁུར་བྱ་འཁུར་བྱེད་དེ་ཡིན་ས་ཡོད། འཁུར་བྱ་འཁུར་བྱེད་རེད་འདུག་ག་དགག་ཡིག་གཉིས་ལྡན་དེ་ལ་འཁུར་བྱ་འཁུར་བྱེད་ཁུར་ཁུར་ཟིན་ཁུར་ཅིག་འཁྱེར་བྱ་འཁྱེར་བྱེད་འཁྱེར་ཟིན་ཏོ། གཏན་འཁེལ་བ་དེ་སྐད་ཆ་རེད་ད་འདི། དེ་ནི་གཏན་འཁེལ་སོང་། ཨོ་ལགས་སོ་ནི་ག་ང་ཐ་རི་འཁེལ་སོང་ཟེར་ཤར་བ། ཐ་རི་འཁེལ་སོང་འགྲོ་རི་འཁེལ་སོང་ཟེར་དོ་དེ་ཚོ་འཁེལ་བ་དེ་རེད། དེ་ནི་འགྲོ་བྱ་འགྲོ་བྱེད་ཕྱིན་སོང་ཞིག་དེ་ནི་འཆར་བྱ་འཆར་བྱེད་ཤར་ཟིན་ཏོ་ཟེར། ཞེས་སོགས་བྱ་བྱེད་གཉིས་ལ་འ་འཕུལ་ཞིང་འདས་སྐུལ་གཉིས་ལ། འདས་སྐུལ་གཉིས་ལ་འཕུལ་མེད་རེད་དོ། འདས་སྐུལ་གཉིས་ལ་འཕུལ་མེད་ཀྱི་རིགས་དེ་གྲངས་66་ཐམ་པ་ཡོད་པས། དེ་ལྟར་ན་ཐོར་བུ་བའི་བྱ་ཚིག་ཁྱོན་བསྡོམས་ན་1191་ཐམ་པ་ཡོད་དོ། ད་ཐོར་བུ་བའི་རིགས་དེ་ལ་སྡེ་ཚན་ལྔ་ལྔ་འདུག་ག་སྡེ་ཚན་ལྔ་བཅས་ཡོངས་སུ་རྫོགས་པ་བསྡོམས་པ་ཡིན་ན་ནི་དེ་ནི་འོ་ལགས་སོ་1191་རེད་དོ། ཨོ་ད་ངས་རག་པ་དེ་དེ་ཙམ་ཞིག་རག་ཡོད་རེད། ད་ཅིག་བྱས་ན་ཡང་དེ་ལས་ལྷག་པ་ཁ་ཤས་ཡོད་སྲིད་ཀྱི་རེད་བ། ཡོད་སྲིད་ཀྱི་རེད། ཡིན་གཅིག་མིན་གཅིག་འདི་ཡིན་འདི་ཁོ་ན་ཡིན་དགོས་ཟེར་ཡ་ཡོད་མ་རེད། འདི་ངས་ད་དེབ་མང་པོ་དེབ་ཨོ་ཙི་མང་པོ་ཅིག་རག་ནས་དེ་ཚོ་ནས་ཕར་ཚུར་ཞིབ་བསྡུར་བྱས་རེད་བ། ད་དུང་ང་ལ་དཔྱད་གཞི་དེབ་མང་པོ་རག་མེད་རེད་མ་གཏོགས། དཔྱད་གཞི་དེབ་དེང་སང་གི་བྱ་ཚིག་དེ་འདྲའི་སྐད་བཞག་ས་གི་དེབ་ག་ཚོད་མང་པོ་རག་ན་དེ་ཙམ་གྱིས་ཏན་ཏན་ལྷག་པོ་དེ་ཡང་ཡོད་ཀྱི་རེད་བསམ་གྱི་འདུག་ད་ཁ་ཤས་ཁ་ཤས་ནི་ཕར་ཚུར་ལྷག་འགྲོ་གི་འདུག་བ། དེ་ཚོ་ཚུད། དེ་བཟོ་དུས་དེ་ནས་ཏོག་ཙམ་གྲངས་ཀ་ཏོག་ཙམ་མང་སྲིད་གི་རེད། འོ་ཡ་དེ་རེད། ད་ཡིན་ན་གྲངས་ཀ་མང་བ་ཡིན་ན་ཕལ་ཆེར་ད་ལྟ་ང་ཚོ་འདི་དབྱེ་བ་ཕྱེ་རྒྱུ་འདི་ཚོ་ནི་འདུས་བསྡད་ཡོད་ཀྱི་རེད་བསམ་གི་འདུག་གོ་རུ་གཅིག་ནི་ཏན་ཏན་འཛིན་འགྲོ་གི་རེད། ཡང་གསལ་བཤད་ཞུ་རྒྱུར་འདིར་ཉ་སྟག་ནི་མཁས་དབང་20་ཆེ་རག་ཡོད་ཟེར་ད་གིན་གོང་དུ་འགྲོ་བསྡད་དེ་རེད་བ། ཀ་སྟག་ནི་བཀྲ་ཐང་སྤྲུལ་སྐུ་དང་ག་སྟག་ནི་མཁས་དབང་འགོས་པད་མ་རྒྱལ་མཚན་མཚན་གཞི་ཡིན་པ་ངེས་དགོས་ཤིང་ཁོང་རྣམ་པས་དོན་གཅིག་ལ་མིང་མི་འདྲ་བ་ཇི་ལྟར་བཏགས་ཚུལ་མཚན་ཙམ་ནི་དཔེར་ན་ཟེར། ད་ད་གིན་བཤད་བསྡད་དེ་ཚོ་རེད། དང་པོ་འདི་ལ་ཉན་ཤུལ་དང་བཀྲ་ཐང་གཉིས་ཀྱིས་འཕུལ་མེད་ཀྱི་ཐོར་བུ་བ་ཞེས་གསུངས། གསུངས་ཀྱང་འགོས་པད་མ་རྒྱལ་མཚན་གྱིས་ཤུགས་བསྟན་གྱི་ཆ་མཉམ་ཆ་འདྲ་བ་ཞེས་པའི་མིང་བཏགས་ནས་དེ་ལྟར་བཞེད་དོ། འདི་ལ་ཡང་གཉིས་པ་འདི་ལ་ཡང་། ཉན་ཤུལ་དང་བཀྲ་ཐང་གིས་འཕུལ་བཅས་སྡེ་ཚན་དུ་བཞེད་ཀྱང་འགོས་ཀྱིས་ཆ་མཉམ་གྱི་ཐོར་བུ་བར་བཞེད་པ་སོགས། མང་དུ་ཡོད་མོད་མིང་མི་འདྲ་བ་ཙམ་ལས་དོན་ལ་མཛུབ་མོ་འཛུགས་ས་ནི་གཅིག་རང་ཡིན་པས་དགག་བཞག་གི་སྤྲོས་པ་བྱ་མི་དགོས་སོ་ཟེར། དེའི་ཕྱིར་དེ་དག་རྣམ་པར་གསལ་བར་བྱེད་པའི་དཔེ་བརྗོད་འགའ་རེ་བརྗོད་ན་འདི་ལྟར། ཐོར་བུ་འཕུལ་མེད་ཅན། མཛུབ་མོ། བཀེར་བྱ། བཀེར་བྱེད། བཀེར། རྩོད་ལན། གླེང་བྱ། གླེང་བྱེད། གླེང་། ཁེ་བཟང་། ཁུར་བྱ། ཁུར་བྱེད། ཁུར། བཀག་ནས། ཁེལ་བྱ། ཁེལ་བྱེད། ཁེལ་ཞེས་པ་ལ་སོགས་པ་538་ཡོད་ཟེར། དེ་ནས། ཐོར་བུ་འཕུལ་བཅས་ཅན་དེ་ལ། མེ་འཕུལ། མཁས་བྱ། མཁས་བྱེད། མཁས། འེ་འཕུལ། འཁང་བྱ། འཁང་བྱེད། འཁང་། འེ་འཕུལ་བ་དེ། ང་ཚོ་འཁང་ར་བཟོ་ཡས་དེ་རེད། འཁང་ར་ཟེར་ནི་ད་ག་རེ་ཟེར། མི་གཞན་པ་གཅིག་གིས་ལས་ཀ་བྱས་ནས་གཅིག་བྱས་ཡོང་དུས་དེ་གཅིག་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ཟེར་བསྡད་དེ་ལ་འཁང་ར་ཟེར་གི་རེད་བ། འཁང་ར། ད་འཁང་བྱ་འཁང་བྱེད་ཟེར་དེ་འདྲ་ཟེར་བ། དེ་ནས་དེ་འཕུལ་ཅན་དེ་ལ་བསྐུར་བྱ་སྐུར་བྱེད་བསྐུར་ཟེར། ག་འཕུལ་ཅན་ལ་བསྐྱི་བྱ་བསྐྱི་བྱེད་བསྐྱིས་ཟེར། འོ་ཡ། བ་འཕུལ་ཅན་ལ་བཀན་བྱ་བཀན་བྱེད་བཀན་ཞེས་པ་ལ་སོགས་པ་569་ཐམ་པ་ཡོད་ཟེར་བ་རེད། བསྐུར་བྱ་ཟེར་མཁན་དེ་ཡིན་ཏེ་བསྐུར་བ་ཟེར་མཁན་དེ་འདི་ཡིན་ས་ཡོད། ད་ང་ཚོ་མཚན་གྱིས་བསྐུར་བ་ཟེར་གི་འདུག་བ། མཚན་ཞུ་ཡ་ལ་སོགས་པ་དེ་ཚོ་ལ་ཟེར་གི་ཡོད་ས་རེད་བ། མཚན་བསྐུར་བ། དེ་ནས་ག་རེ་གོ་ག་འཕུལ་ཅན་བསྐྱི་བྱ་བསྐྱི་བྱེད་ཟེར་ན་ང་ཚོ་འདི་བསྐྱི་ཟེར་ན་འདི་རེད། གཅིན་པ་གཏོང་བའི་དོན་རེད། གཅིན་པ་གཏོང་བའི་བྱ་ཚིག་ལ་བསྐྱི་བྱ་བསྐྱི་བྱེད་ཟེར། བཀན་བྱ་བཀན་བྱེད་ཟེར་ན་དེ་བཀན་དེ་ང་ཚོ་འདི་རེད། ད་གྱང་ལ་རྩིག་པ་ལ་ཕར་རྩིག་པ་ལ་བསྙལ་ཟེར་གི་ཡོད་བ། རྩིག་པ་ལ་བསྙལ་ཟེར་གི་ཡོད་བ། འོ་དེ་བསྙལ་བའི་དེ་རེད་དོ། བཀན་ཟེར་དེ། འོ་དེ་རེད། ད་བཀན་བྱ་བཀན་བྱེད་ལ་སོགས་པ་569་ཡོད། འདི་དང་གོང་མ་དག་ལས་མང་ཆེ་བ་ནི་འདས་སྐུལ་གཉིས་ལ་ཡང་འཇུག་ཐོབ་པ་ཕུད། དེ་མིན་སྔོན་འཇུག་མིང་གཞི་དང་བཅས་པ་མི་འགྱུར་བའི་རིགས་ཡིན་ཟེར། ད་ག་རེད་བ། འཕུལ་བཅས་ཅན་དང་འཕུལ་མེད་ཅན་གཉིས་པོ་དེ་མང་ཆེ་བ་དེ་འདས་པ་དང་སྐུལ་ཚིག་ལ་ཡང་འཇུག་ཡོད་མེད་ཀྱི་ཁྱད་པར་ཅིག་རེད་མ་གཏོགས་ཨ་ནི་དུས་སུ་གཟུགས་མི་འགྱུར་བ་རང་རེད། གཞན་པ་ཚང་མ་གཟུགས་མི་འགྱུར་བ་གཟུགས་གཅིག་པ་ཡིན་མཁན་དེ་ཆགས་རེད། དེ་ནས་བྱ་ཚིག་བྱ་འདས་མེ་འཕུལ་ཅན་ད་གིན་འགྲོ་ཚར་ཡིན་པ། བྱ་འདས་མེ་འཕུལ་ཅན་མཉན་བྱ་ཉན་བྱེད་ལ་སོགས་པ་དེར། གྲངས་ཀ་བཞི་བྱས། བྱེད་རྩིས་ཞག་སྦྱོང་བྱེད་དེ་ལ་དྲ་ཞག་འདྲ་བྱེད་ལ་སོགས་པ་ཨ་ནི་13ཐམ་པ་གྲངས་འདུག་ཟེར་བ། དེ་ནས་འ་ཡིག་གཉིས་ལྡན་འཁུ་བྱ་འཁུ་བྱེད་ལ་སོགས་པ། ཨོ་ཧོ། ད་གྲངས་66ཡོད་སོང་། 66ཐམ་པ་ཡོད། ད་དེ་ལྟར་ན། ཐོར་བུ་བ་ཡོངས་སུ་རྫོགས་པ་བསྡོམས་པས་1191ཐམ་པ་ཡོད་དོ་ཟེར་དེ་རེད་བ། ད་དེའི་འོག་ལ་ངས་འདི་བྲིས་བཞག་འདུག་ག་གསལ་བཤད་ཏོག་ཙམ་ཞིག་བྱ་འདི་གན་བུ་ཅན། འདི་ལ་འགོས་པདྨ་རྒྱལ་མཚན་མཆོག་གིས་སྤྱིར་བཏང་ཆ་འདྲ་ཞེས་བཏགས་ཤིང་། གྲུ་བཞི་སྐལ་བཟང་ཕུན་ཚོགས་ཀྱིས་དཔེར་བརྗོད་ཅི་ཙམ་བཞག་འདུག་ཀྱང་ཟེར་རེད་བ། བོད་རྒྱ་ཚིག་མཛོད་ཆེན་མོ་སོགས་ཡོངས་གྲགས་ཁག་དང་མི་མཐུན་པས་རེ་ཞིག་རྣམ་གཞག་མ་བྱས་སོ་ཟེར། གཞན་ཡང་གྲུ་བཞི་གྱི་འདི་རྣམས་ལ་རིམ་པ་བཞིན་དུ་351དང་386དང་513 56བཅས་བཀོད་འདུག་གོ་ཟེར་ཏེ་གྲངས་ཀའི་ཆ་ནས་མི་འདྲ་བ་རེད་གི་འདུག་ཨ། ད་ལྟ་ང་ཚོ་འདིར་གྲངས་ཀ་མང་ཡ་དེ་མང་པོ་ཅིག་ལྷག་པ་རག་རག་དེ་བྱས་ནས་གྲངས་ཀ་མང་འགྲོ་གི་ཡོད་རེད། དེ་རེད། ད་དེ་ནས་ད་གིན་གཙོ་བོ་གཙོ་བོ་དེ་ཡིན་དེ་བྱེད་རྩིས་བྱ་འདི་གན་བུ་ཅན་དེའི་སྐབས་སུ་རྒན་པདྨ་རྒྱལ་མཚན་གྱིས་གསུངས་པ་ནང་བཞིན་བྱས་ནས། ཁོ་རང་གི་སློབ་མ་གྲུ་བཞི་སྐལ་བཟང་ཕུན་ཚོགས་ཟེར་ཁོང་གིས་དཔེ་ཆ་དེའི་ནང་ལ་དཔེར་བརྗོད་མི་འདྲ་བ་ཁག་བཅུ་ཙམ་ཞིག་བཞག་ཤག་ད་དེ་ཚོ་བྲིས་ནང་བཞིན་ཡོངས་གྲགས་དང་མི་མཐུན་པའི་བྱ་ཚིག་ཁྱད་མཚར་དེ་འདྲ་འདུག་རེད་བ། དེ་ཡིན་ཙང་ད་ནི་ད་ང་དེ་ཚོར་རྣམ་གཞག་བྱེད་སྙིང་མ་བྲོ་བར་རྣམ་གཞག་བྱེད་མ་འདོད་ནས་དེ་གཡུག་བཞག་ཡིན་རེད་བ། ཡིན་ན་ཡང་ད་ཁོང་འདི་གསལ་བཤད་ཅིག་མ་བཟོ་བ་ཡིན་ན། རྗེས་མ་ད་འོ་དེ་ཚོ་ཆད་འདུག་བསམ་པ་ཡོང་གི་རེད་བ། ཆད་མེད་པ་བསམ་བཞིན་དུ་དེ་བྱས་མེད་ཟེར་ཧ་གོ་ཡག་གི་ཆེད་དུ་འདི་ནི་གསལ་བཤད་དེ་བྲིས་པ་ཡིན། འོ་ལགས་སོ། དེ་འདྲ་ཡིན། ད་དེ་ཡིན་གཅིག་ང་ཚོ་སྤྱི་བྱེ་བྲག་ཐོར་བུ་བ་རེའུ་མིག་ཏུ་བྱས་པ་བཤད་ཟིན་པ་ཡིན་རེད་བ།